རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ཞྭ་དཀར་བསྟན་པའི་གཙུག་རྒྱན་རྒྱལ་བ་སྨན་རི་བའི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་དཔལ་བཟང་པོ་མཆོག་ཉེ་ཆར་དགོངས་པ་བོན་དབྱིངས་སུ་ཐིམ་ཚུལ་མཛད་ཡོད་པ་དང་། རེས་གཟའ་ཟླ་བའི་ཉིན་སྐུ་གདུང་མཆོད་འབུལ་གནང་ཡོད་པ་རེད། ཐེངས་འདིའི་ལས་རིམ་ནང་ལ་ཡང་སྐུ་གདུང་ཞུགས་འབུལ་གྱི་ཞུ་སྒོའི་གནས་ཚུལ་སྐོར་དང་། གཡུང་དྲུང་བོན་གྱི་ཁྲི་འཛིན་གསར་པ་ཕེབས་ཕྱོགས། སྐྱབས་རྗེ་སྨན་རིའི་ཁྲི་འཛིན་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་གི་གལ་ཆེའི་མཛད་པ་འཕྲིན་ལས་བཅས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། གོང་དུ་ཞུས་པའི་གྲོས་གཞི་གླེང་མོལ་ཞུ་ཡའི་ཆེད་དུ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སོ་ལན་ནས་གཡུང་དྲུང་བོན་གྱི་གདན་ས་སྨན་རི་བའི་དཔོན་སློབ་འཕྲིན་ལས་ཉི་མ་རིན་པོ་ཆེ་གདན་འདྲེན་ཞུས་ཡོད། རིན་པོ་ཆེ་སྐུ་ཁམས་བཟང་། བདེ་ལེགས་རྣམ་རྒྱལ་ལགས། རིན་པོ་ཆེ། ད་ཁ་སང་རེས་གཟའ་ཟླ་བའི་ཉིན་མོ་དེ་ལ་ཡ་སྨན་རིའི་ཁྲི་འཛིན་ད་གི་དེ་སྐུ་གདུང་མཆོད་འབུལ་ཞུ་སྒོ་དེ་གས་དེ་གནང་ཡོད་རེད། དང་པོ་དེ་ལ་རིན་པོ་ཆེ་ད་སྐུ་གདུང་མཆོད་འབུལ་ཞུགས་འབུལ་ཞུ་ཡས་ད་དེ་ཚོ་དེ་ལས་རིམ་དེ་གས་དེ་ཅིག་སྙིང་བསྡུས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ད་རྩ་བའི་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་33པ་མཆོག 2017སྤྱི་ཟླ་9པའི་གི་ཏ་རིག་14གི་ཕྱི་དྲོ་སྐུ་བོན་དབྱིངས་སུ་ཐིམ་པ་རེད། དེ་ནས་བཟུང་བའི་གི་ད་ང་ཚོ་གི་ཅིག་ཡར་མར་གྲ་སྒྲིག་དང་དེ་འདྲའི་གི་ཐོག་ནས་ད་2017གི་སྤྱི་ཟླ་10པའི་གི་ཏ་རིག་2གཟའ་ཟླ་བའི་ཉིན་གི་སྐུ་གདུང་འདི་ད་ཞུགས་འབུལ་ཞུས་པ་ཡིན། ད་དེའི་ནང་ལོགས་ལ་ད་གཙོ་བོ་མང་པོ་ཅིག་གིས་ད་ཡ་ཆོ་ག་འཕྲིན་ལས་མང་པོ་ཅིག་ད་ཀུན་རིག་ལས་བཞི་རྒྱུན་ལྔ་ཟེར་དུས་ཚང་མ་གྲ་སྒྲིག་གནང་། ད་དེ་གི་གྲ་སྒྲིག་འདི་ཚར། དེ་ནང་བཞིན་གྱི་ད་ཅིག་རྩ་བའི་དང་པོ་ཐུགས་དམ་ལ་ཞག་མ་ད་བཞི་རེ་བ་ཞིག་དེ་འདྲ་ཅིག་བཞུགས་རེད། དེ་ཐུགས་དམ་གྲོལ་ཚར་བའི་རྗེས་ལ་དེ་ནི་སྐུ་གདུང་ཁྲུས་དེ་ཚོ་གསོལ། ད་ན་བཟའ་གསོལ། དེ་གི་དེ་ནི་ད་གསེར་ཁང་སྤུར་ཁང་ནང་ལ་བཞུགས། དེ་འདྲའི་བྱས་ནས་ད་གྲ་སྒྲིག་རེ་བ་ཆ་ཚང་རེ་བ་ཚར། ད་དེ་བྱེད་དུས་ད་ཚེས་གཅིག་གི་གཟའ་སྐར་འཕྲོད་སྦྱོར་བཟང་པོ་ད་སྤྱི་ཟླ་10པའི་གི་ཏ་རིག་2གཟའ་ཟླ་བའི་ཉིན་ལ་ད་འདི་ན་སེར་སྐྱ་མང་ཚོགས་ཡོངས་རྫོགས་ཀྱིས་དེ་ནི་ད་ཅིག་མཇལ་ཡུལ་དུ་གྱུར་ནས་ཅིག་ད་ལྟ་ད་གདན་ས་སྨན་རི་གི་ད་དགོན་པ་རང་ལ་སྐུ་གདུང་འདི་ཞུགས་འབུལ་ཞུས་པ་ཡིན། ལགས་སོ། འདི་རིན་པོ་ཆེ་ད་ད་ལྟ་སྐུ་གདུང་ཞུགས་འབུལ་གྱི་ཞུ་སྒོ་འདི་གས་འདི་ད་སྤྱིར་བཏང་ཅིག་བོད་གཡུང་དྲུང་བོན་གྱི་ད་ཕྱག་བསྟར་གཞིར་བཟུང་ཐོག་ནས་དཔེར་ན་ད་ཅིག་སྦྱིན་སྲེག་གནང་ཡས་དང་ཆོ་ག་ལ་སོགས་པ་འདི་གས་འདི་ཡང་ཅིག་གཡུང་དྲུང་བོན་གྱི་ད་ཅིག་ཆོ་གའི་ལམ་ལུགས་དམིགས་བསལ་ཅན་འདི་འདྲའི་ཐོག་ནས་གནང་ཡོད་ན། ད་འདི་ཅིག་སྐུ་ཕུང་ཞུགས་འབུལ་སྦྱིན་སྲེག་དེ་ཚོ་ཅིག་ཆོ་གའི་རིམ་པ་ཚོ་ག་འདྲ་ཞིག་གནང་ཡོད་ན་རིན་པོ་ཆེ། ལགས་རེད། ད་འདི་སྦྱིན་སྲེག་དེ་སྤྱིར་བཏང་གི་ང་ཚོ་གི་ད་ནམ་རྒྱུན་མི་ཕལ་པ་ཡིན་ན་གཤིན་རྩིས་ཟེར་ནས་རྩིས་སྐོར་དགོས་རེད། རྩིས་སྐོར་ནས་དེ་ནི་ད་དེ་ནང་ལོགས་གཟའ་སྐར་ག་རེ་ཡག་འདུག་ད་ག་ནང་བཞིན་གྱི་ཅིག་དུར་ལྔ་ཡོད་རེད། དུར་ལྔ་དེ་ལ་འབྱུང་བ་ལྔ་གི་དུར་ལྔ། ད་དཔེར་ན་ཆུ་དུར་དང་ས་དུར་དང་རླུང་དུར་དང་མེ་དུར་དང་ནམ་མཁའི་གི་དུར། དེ་འདྲའི་གི་དུར་ལྔ་ད་གོ་ནས་དེ་འདྲའི་གི་ད་ཕྱག་ལེན་ཅིག་བསྟར་སྟངས་ཅིག་ཡོད་རེད། ད་ད་ལྟ་འདི་ལ་སྐྱེ་བོ་ཁྱད་པར་ཅན་གྱི་ང་རང་ཚོ་ནམ་རྒྱུན་གྱི་ད་དཔེ་ཆ་ལུང་ནང་ལོགས་ཁོ་རང་ལ་དེ་འདྲའི་རང་གསལ་བ་ནང་བཞིན་གྱི་སྐྱེ་བོ་ཁྱད་པར་ཅན་དེ་ཚོ་ལ་དེ་འདྲའི་གི་གཤིན་རྩིས་སྐོར་ཡ་གི་དེ་འདྲའི་གི་ལམ་ལུགས་སྲོལ་དེ་དགོས་ཀྱི་མ་རེད། དེ་མེད་དུས་ག་ཚོད་ལ་ད་ང་ཚོ་ད་ལྟ་ཆོ་ག་འཕྲིན་ལས་དེ། རྩ་བའི་གི་ཀུན་རིག་ལས་བཞི་རྒྱུན་ལྔ་ཟེར། ད་ལས་བཞི་དེ་ཞི་བ་དང་རྒྱས་པ་དང་དབང་དང་དྲག་པོ་དང་དེ་ནི་མེ་ལྷ་རྒྱུན། མེ་ལྷ་ཟེར་འདི་རྒྱུན་རེད། འོ་དེ་འདྲའི་གི་ཐོག་ནས་ད་ཀུན་རིག་ལས་བཞི་རྒྱུན་ལྔ་གི་ཐོག་ནས་ད་ཅིག་དང་པོ་བཅའ་བཟོ་བྱེད་ཡ་རེད། ད་ག་ནང་བཞིན་གྱི་ཡི་གེ་འབྲི་ཡ་རེད། དེ་འདྲའི་གི་ཐོག་ལ་ཧ་ལས་པའི་གི་རྒྱ་ཆེན་པོ་ཅིག་ཡོད་རེད། ཀུན་རིག་ལས་བཞི་རྒྱུན་ལྔ་ཟེར་འདི། ད་ང་ཚོ་བོན་པོ་གི་ལུགས་སྲོལ་ལ་ཆ་བཞག་ན་མི་ཅིག་ད་ཅིག་ཤི་ཚར་བའི་རྗེས་ལ། ད་ཅིག་རྒྱུ་འབྱོར་བ་ཡོད་མེད་ལ་མ་ལྟོས་པའི་ཀུན་རིག་ལས་བཞི་རྒྱུན་ལྔ་ཟེར་འདི་ཅིག་གོ་རྒྱས་འབྲིང་བསྡུས་གསུམ་གྱི་ནང་ནས་དེ་ནི་གོ་གང་རུང་ཅིག་ཡིན་གཅིག་མིན་གཅིག་གིས་བྱེད་དགོས་ཀྱི་རེད། ད་ད་ལན་དེ་ལས་ན་ད་ཀུན་རིག་ལས་བཞི་རྒྱུན་ལྔ་ཟེར་འདི་དེ་ནི་ཧ་ལས་ད་ཅིག་རྒྱ་ཆེ་ཤོས་འདྲ་བོ་ཅིག་དང་རྒྱས་ཤོས་འདྲ་བོ་ཅིག་ད་ང་ཚོ་དཔེ་ཆ་གི་ནང་ལ་གསལ་བའི་གི་ཅིག་རྒྱས་ཤོས་འདྲ་བོ་དེ་ད་ད་ལན་འདི་དེ་ནི་གོ་སྒྲིག་རུ་ཞུས་པ་ཡིན། ད་དེ་ལས་བཞི་རྒྱུན་ལྔ་དེ་ལ། ཁོ་མང་པོ་ཞེ་པོ་ཅིག་ད་རྒྱ་ཆེན་པོ་ཅིག་སྤྱིར་བཏང་གི་གཞུང་ཁོ་རང་གཞི་བྱས་ཏེ་ང་དེ་འདི་ནང་བཞིན་གྱི་སངས་རྒྱས་སྟོང་གི་མཚན་བརྗོད་པའི་གི་དེ་འདྲའི་གི་ཡང་ཆོ་ག་ཅིག་ཡོད་རེད། དེ་ཚོ་རིན་པོ་ཆེ་འདི་གའི་དེ་དཔེར་ན་ད་སྐུ་གདུང་ཞུགས་འབུལ་མ་ཞུས་པའི་གོང་ལ་ཡ་ད་དཔེར་ན་ཉི་མ་མང་པོའི་རིང་ལ་ཡ་ད་དཔེར་ན་ད་ཕ་གིའི་ཆོ་ག་ལ་སོགས་པ་ད་སྨོན་ལམ་འདོན་ལ་སོགས་དེ་འདྲ་མང་པོ་ཅིག་གནང་བཞུགས་འདུག་འདི་ཚོའི་སྐབས་ལ་འདི་ཆོ་ག་འདི་གའི་དེ་ཕལ་ཆེར་ཕེབས་ཡོད་ཀྱི་རེད་བ། ལགས་རེད་ལགས་རེད། ད་འདི་དེ་སྤྱིར་བཏང་གི་བླ་མ་ སྐྱེས་བུ་ཁྱད་པར་ཅན་དེ་ནས་ཁོ་དགོངས་པ་ད་གཞན་དོན་དུ་གཤེགས་དུས་སྐབས་སུ་ལ་ང་ཚོ་ནམ་རྒྱུན་གྱི་སྐྱེས་བུ་ད་ཅིག་ཐ་མལ་པ་དང་མི་འདྲ་བ་ཅིག་ཚོགས་ཀྱི་འཁོར་ལོ་བསྐོར་བ། རིག་འཛིན་གྱི་ཚོགས་ཀྱི་འཁོར་བ། ད་ཞི་ཁྲོ་གི་ཚོགས་ཀྱི་འཁོར་ལོ་བསྐོར་བ་དེ་འདྲའི་གི་ཐོག་ནས་ད་གང་ལྟར་སྐུ་གདུང་ཞུགས་འབུལ་ད་ཞུ་ཞུ་བར་དུ་ལ་རིག་འཛིན་གྱི་ཚོགས་ཀྱི་འཁོར་ལོ་བསྐོར་བ་ཅིག་དང་། དེའི་གི་རིང་དེ་ལ་ད་ཀུན་ལེགས་ལས་བཞི་འབྱུང་ལྔ་ཟེར་དེ་དེ་ནས་ཁོ་ད་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་ལ་ཅིག་ཁོ་མཆོད་པ་རྣམ་ལྔ་རེད། དེ་ག་ནང་བཞིན་གྱི་ད་ཅིག་འདི་ཤིན་སྦྱངས་བཤགས་ཏེ་དང་ཤུགས་ཏེ་ཟེར་འདྲ་བོ་དང་། སྨོན་ལམ་ཤིང་རིང་ཟེར་འདྲ་བོ་དང་། སྐུ་གསུམ་མེ་ལྷ་ཟེར་དེ་འདྲ་གི་ད་ཤིང་འདི་ཚོ་ཚང་མ་ཐམས་ཅད་ཤིང་དྲི་བཟང་། ད་བོད་ལ་ཡིན་ན་ང་ཚོ་ཤིང་ཤུག་པ་ལ་བྱེད་དགོས་རེད། ད་འདི་ན་ཡིན་ན་ཤིང་ཤུག་པ་དེ་དེ་འདྲའི་རྒྱ་ཆེན་པོ་རག་གི་ཡོད་མེད་དུས་སྐབས་སུ་ལ་ཤིང་ད་ཨ་དཀར་དང་དེ་ག་ནང་བཞིན་སྤོས་དཀར་གྱི་ཤིང་ལ་ང་ཚོ་གི་ད་གཙོ་བོ་དེ་འོ་དེ་བྱས་ཡིན། དེ་ཡིན་དུས་སྐབས་སུ་ལ་ད་ཤིང་འདི་ཚོ་ཚང་མ་དཔེ་མི་སྲིད་ཀྱི་འཇམ་པོ་འཇམ་ཤ་དོད། བོད་ལ་ཡིན་ན་ད་གཟི་གི་འཇམ་པོ་རུ་བཟོས། ཡང་ད་དེང་སང་ཡིན་ན་དུང་གི་དར་དེ་འདྲའི་གི་འཇམ་པོ་ངོས་ལ། དེ་ནས་ད་སྨོན་ལམ་དང་སྨོན་ལམ་གྱི་ཚིག་བཤད་དང་། དེ་ག་ནང་བཞིན་གྱི་དེ་ནས་ད་ཞི་བ་རྒྱས་པ་དབང་དྲག་པོ་མེ་ལྷ་ལ་སོགས་པའི་གི་དེ་ནས་ཁོ་སྔགས་ཚང་མ་ཐམས་ཅད་དེ་ནས་ཁོ་གསེར་དང་དངུལ་ལ། ད་ད་ལྟ་ང་ཚོ་ཡིན་ན་དེ་ནས་ཚང་མ་ཐམས་ཅད་གསེར་ལ་བྲིས་ཆོག་རེད། དེ་ཁ་ཤས་ཅིག་ལ་དངུལ་ལ་བྲིས་པ་རེད། ད་དེ་རིགས་དེ་དཔེ་ཧ་ལས་པའི་གི་ད་ད་ལྟ་ང་ཚོ་འདི་འདྲ་བོ་ཆ་བཞག་ན་གསེར་ཏོ་ལ་ཕལ་ཆེར་ད་ཕལ་ཆེར་གསེར་ཏོ་ལ་ག་ཚོད་འགྲོ་རེད། དཔེར་ན་སྐུ་གསུམ་སྡོང་པོ་གཅིག་པུ་གཅིག་ལ་དེ་30་རེད། དེ་གཅིག་པུ་ལ་གསེར་ཏོ་ལ་གཅིག་དང་ཕྱེད་ཀ་རེ་དེ་འདྲ་ཅིག་འགྲོ་རེད་ཟེར། ད་སྤྱིར་བཏང་གི་ཡོངས་རྫོགས་ལ་གསེར་ཏོ་ལ་5་རུ་བཏང་། དེ་ནང་བཞིན་གྱི་ད་དངུལ་ད་གསེར་དངུལ་རང་གིས་བྲིས་ནས་དེ་ཚང་མ་དེ་འདྲ་རེད། ལགས་སེ། དེ་ནས་རིན་པོ་ཆེ་ད་ཅིག་སྐུ་གདུང་དཔེར་ན་ཞུགས་འབུལ་ད་ད་ལྟ་གདུང་མཆོད་ཀྱི་བྱེད་དེ་གི་འདི་དཔེར་ན་ཕལ་ཆེར་བོད་ནང་ལ་ག་ལ་གང་འཚམ་ཅིག་ཕལ་ཆེར་གནང་ཡོད་པ་འདྲ། དེ་ཚོའི་གནས་ཚུལ་རིན་པོ་ཆེ་མཁྱེན་རྟོགས་དག་ཚོ་ག་འདྲ་བྱུང་ཡོད་ན། ལགས་སོ། ད་ནི་དགོངས་རྫོགས་ཀྱི་མཆོད་འབུལ་གསུང་དགོས་ར། ལགས་འོང་རིན་པོ་ཆེ། ཨོ་ལགས་རེད་ལགས་རེད། ད་བོད་རེད། འཛམ་གླིང་གང་ས་གང་ལ་ད་ཅིག་གི་བོད་འབངས་ལྷ་སྡེ་མི་སྡེ་ག་བ་ཡོད་པ་ཡིན་ན་ཚང་མ་ད་འདི་ང་ཚོ་གཡུང་དྲུང་བོན་ལུགས་འཛིན་པ་རྣམས་ཀྱི་གི་ད་བསྟན་པའི་གི་གཙུག་རྒྱན་རེད། བླ་ཆེན་རེད། གདན་ས་སྨན་རི་ཟེར་འདི་དེ་ནི་ད་བོན་པོ་ཡོངས་རྫོགས་ཀྱི་དེ་ནས་ཁོ་ད་དགོན་པའི་གི་མ་དགོན་ཟེར་འདི་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ད་བོད་གཅིག་པུ་མ་ཡིན་པ་བོད་ཕྱི་ནང་ཚང་མ་ཐམས་ཅད་ལ་ད་ཁོ་དགོངས་རྫོགས་ཀྱི་མཆོད་འབུལ་དེ་ཧ་ལས་པའི་གི་རྒྱ་ཆེན་པོ། ད་བོད་རུ་ཆ་བཞག་ན་མདོ་དབུས་ཁམས་གསུམ་ལ་ད་ཚང་མ་ལ་ཁྱབ་བསྡད་པ། ད་ཕལ་ཆེར་ད་དུང་མུ་མཐུད་ནས་ད་འདི་ཀུན་རིག་ལས་བཞི་འབྱུང་ལྔ་དེ་འདྲའི་བྱེད་མཁན་ཡོད་རེད། རེ་འགའ་ལ་སྤྱི་བཏང་གི་ཚོགས་མཆོད་པ་དེ་འདྲའི་གི་ད་ཅིག་དེ་འདྲའི་གི་མཆོད་པ་རྣམ་ལྔའི་སྒོ་ནས་མཆོད་པ་འབུལ་ཡ། ད་དེ་འདྲའི་གི་ཐོག་ནས་སྐུ་གདུང་བཞེངས་ཡ་སོགས་དང་འདྲ་བོ་དང་དེ་འདྲའི་གི་ད་ཧ་ལས་པའི་གི་རྒྱ་ཆེན་པོ། ད་སྔས་མ་ལྟ་བུ་མ་ཡིན་པ་དེང་སང་ཡིན་ན་ད་དུས་རབས་21་པའི་ནང་ལོགས་ལ་ཅིག་དྲ་རྒྱ་རེད། དེ་འདྲའི་གི་ཐོག་ནས་མང་པོ་ཅིག་གི་སྟབས་བདེ་བོ་ད་ལྟ་སྐད་ཆ་དེ་ཚང་མ་གོ་བསྡད་དུས་ཅིག་ཕལ་ཆེར་དུས་ག་ཚོད་ང་ཚོ་ནམ་ཉིན་བརྒྱ་དུས་གཅིག་ནང་བཞིན་གྱི་ཚང་མས་ཀྱི་དུས་གཅིག་ཏུ་དེ་འདྲའི་གི་ད་མཆོད་འབུལ་རྒྱ་ཆེན་པོ་དེ་འདྲའི་གི་གནང་སོང་ལགས། ལགས་སེ། དེ་ནས་རིན་པོ་ཆེ་ད་དཔེར་ན་ད་ཅིག་ཁྲི་འཛིན་33་པ་ད་དགོངས་པ་བོན་ཡུལ་ཐིམ་པར་མཛད་ནས་སྐུ་གདུང་ཞུགས་འབུལ་དེ་ག་དེ་གྲུབ་ཟིན་པ་རེད། ད་མ་འོངས་པ་ལ་ད་གཡུང་དྲུང་བོན་གྱི་ད་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་ཁྲི་འཛིན་གསར་པ་ཕེབས་ཡས་ཀྱི་ད་དུས་ཚོད་ཅིག་ཏུ་ཤར་བསྡད་དུས་ཙང་ནས་ད་ཁྲི་འཛིན་གསར་པ་ཕེབས་ཕྱོགས་དང་འདི་ཚོ་ཅིག་བརྒྱུད་རིམ་འདྲ་པོ་ཅིག་ག་འདྲ་རབ་ཅིག་གནང་ཡས་རེད། ལགས་སོ། ད་གདན་ས་སྨན་རི་གི་ད་ཁྲི་འཛིན་འདི་སྨན་རི་ཁྲི་འཛིན་ཟེར་འདི་དེ་ནས་ཁོ་ས་སྔ་མ་ནས་ད་སྤྱི་བཏང་གི་རྒྱལ་བ་མཉམ་མེད་ཆེན་པོ་ཟེར་ཁོ་རང་དང་པོ་བོད་ད་ད་ག་ད་གཞིས་ཀྱི་སྨན་རི་དགོན་པ་གི་བཏབ་མཁན་འདི་མཉམ་མེད་ཤེས་རབ་རྒྱལ་མཚན་ཞུ་བ་རེད། ཁོ་རང་རྒྱ་རོང་ནས་རེད། དེ་ནས་འཁྲུངས་པའི་ལོ་དེ་1356་ལོར་འཁྲུངས་པ་རེད། ད་ཁོང་གིས་དེ་ནས་ཅིག་གཙང་བཀྲ་ཤིས་སྨན་རི་གླིང་ཟེར་འདི་གོ་གཙང་ལ་ད་གཙང་གི་ཕྱོགས་དེ་ན་སྨན་རི་དགོན་པ་ཟེར་འདི་བཏབ་པ་རེད། དེ་སྨན་རི་དགོན་འདི་བཏབ་པ་ནས་བཟུང་པའི་ཁོ་རང་སྐུ་གྲོངས་ནས་རྒྱལ་ཚབ་རིན་ཆེན་རྒྱལ་མཚན་ཟེར་འདི་ཁོ་རང་གིས་དེ་རྒྱལ་ཚབ་ཏུ་བསྐོས། དེ་ནས་གོ་ད་འདི་གི་སྨན་རི་ཁྲི་འཛིན་དུ་བསྐོས། དེ་ནས་བཟུང་ནས་ད་ཁོ་རང་གི་ཅིག་བཅའ་ཡིག་རེད་ག་རེ་ཡིན་ན་ཚང་མ་ཐམས་ཅད་ཁྲིམས་ཀྱི་ནང་ལོགས་ལ་གདན་ས་སྨན་རི་གི་ཁྲི་འཛིན་ཟེར་འདི་མཁན་རབས་ཟེར་འདི་ད་ད་ལྟ་33་དུ་ཕྱིན་ཚར་བ་རེད། འདི་དེ་ཅིག་དམངས་གཙོ་ནང་བཞིན་དེང་སང་ང་རང་ཚོ་གི་ནང་དམངས་གཙོ་གི་ལུགས་སྲོལ་ནང་བཞིན་ཅིག་བོན་པོའི་གི་ད་ཅིག་དགེ་བཤེས་ད་ང་ཚོ་གཞུང་པོད་ཆེན་ལྔ་དང་དེ་ཚོ་ལ་དེ་ནས་ཁོ་སྦྱང་བ་མཐར་ཕྱིན་པ་མདོ་སྔགས་སེམས་གསུམ་ལ་སྦྱང་བ་ཕུལ་དུ་ཕྱིན་པའི་གི་རབ་འབྱམས་དགེ་བའི་བཤེས་གཉེན་རྣམས་ཀྱི་གི་མཚན་ཚང་མ་ཐམས་ཅད་ཚུར་བསྡུས། དེ་ཁོ་ སྨན་དང་དྲི་བཟང་ལ་སོགས་ཀྱི་དེ་འདྲས་ཀྱི་དམ་རྫས་ལ་བསྲེས་པའི་གི་དེ་ནས་ཁོ་ད་པགས་རིགས་ལ་ཁོ་ར་ང་ཚོ་ནས་པགས་གཟན་ནང་ལ་དྲིལ་ནས་དེ་ནས་ལྷ་དང་སྲུང་མ་མང་པོ་ཅིག་བསྐུལ་ནས་སྒྲུབ་ཁང་ཟེར་ཏེ་ད་བོད་འདི་ན་མགོན་ཁང་ཟེར་གི་རེད། ད་ང་ཚོ་ན་སྲུང་མ་གི་ལྷ་ཁང་དེའི་ནང་ལོགས་ལ་བོན་གཤེན་ད་ཁོ་གྲངས་ཀ་ད་ཁོ་ངེས་མེད་ཅིག་གི་དེ་འདྲ་མང་པོ་ཅིག་གི་ད་ཉིན་གྲངས་མང་པོ་ཅིག་རིང་ལ་དེ་ནས་ད་ཚོགས་མཆོད་ཕུལ་དེ་འདྲས་ཀྱི་ད་ཁོ་བསྟན་པའི་བསྟན་པ་དར་དེ་འདྲས་བྱས་ནས། མཐའ་མ་མཐའ་མ་དེ་ལ་དེ་ནི་ཁོ་ཟན་བརྟག་དྲིལ་གི་རེད། ཟན་བརྟག་དྲིལ་ནས་དེ་ག་རེ་ཐོན་པ་དེ་ད་ང་ཚོ་ན་དེ་ནི་ཁོ་ད་ཅིག་དཔེར་ན་གསེར་བུམ་དཀྲུགས་ཟེར་གི་འདུག་དེ་ནང་བཞིན་བྱས་ནས་ག་རེ་ཐོན་པ་དེ་ད་གཡུང་དྲུང་བོན་གྱི་གི་དེ་ནི་ཁོ་ད་བསྟན་པའི་གི་གཙུག་རྒྱན་དང་བླ་ཆེན་ཡིན་པ་ཅིག་དང་གདན་ས་སྨན་རི་གི་ཁྲི་འཛིན་ཅིག་ཁྲི་འཛིན་གི་ཡིན་པ་དེ་ད་ངོས་འཛིན་ཞུ་དགོས་ཀྱི་རེད། ད་དེ་ད་ལམ་ལུགས་སྲོལ་དེ་ཁོ། ཡོན་ཏན་ཆེ་ཆུང་ལ་ལྟ་གི་མ་རེད། དེ་ག་ནང་བཞིན་མི་རིགས་ཀྱི་རིགས་རྒྱུད་བཟང་ངན་ལ་ལྟ་རྒྱུ་ཡོད་མ་རེད། ད་ག་རེ་ཡིན་ན་རབ་འབྱམས་དགེ་བའི་བཤེས་གཉེན་ཅིག་བྱུང་ན་འགྲིག་གི་ཡོད་རེད། ད་དེ་རབ་འབྱམས་དགེ་བའི་བཤེས་གཉེན་དེ་ཡང་སྔར་བོད་ལ་ཡིན་ན་ད་ཅིག་སྨན་རི་དགོན་པ་དང་ཧ་ཅང་གི་ཉེ་བ་ཡོད་པའི་གི་ཉེ་སར་ཡོད་པའི་གི་དེ་ནི་ད་ཅིག་ཡུལ་ལུང་པ་ནས་འཁྲུངས་བསྡད་པའི་གི་དེ་འདྲའི་གི་དགེ་བཤེས། ཐོན་བསྡད་པ་དེ་འདྲ་ཅིག་ཡོད་པ་ཡིན་ན་དེ་སྨན་རི་གི་རྟགས་རིགས་ནང་ལ་དེ་སྨན་རི་ཁྲི་འཛིན་གྱི་རྟགས་རིགས་ནང་ལ་ད་མ་བཅུག་པའི་གི་ལོ་རྒྱུས་ཅིག་ཡོད་རེད། དེ་ལོ་རྒྱུས་དེ་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ད་རྩ་བའི་དགོན་པ་དེ་དེ་ག་ད་སྨན་རི་མཁན་པོ་དེ་ཁྲི་འཛིན་དེ་ཁོ་རང་གི་འཁྲུངས་གཞིས་དང་ད་ནང་མི་དང་ད་ཁྱིམ་ཚང་དེ་དགོན་པ་དང་ཧ་ཅང་ཉེ་མོ་ཐག་ཉེ་མོ་ཅིག་བྱུང་པ་ཡིན་ན། ཅིག་དགོན་པའི་གི་སྤྱི་གསལ་དང་སྤྱི་རྒྱུ་དང་འདི་ཚོ་དེ། ནང་མི་ལ་ཐིམ་པའི་གི་ཉེན་ཁ་ཆེན་པོ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ད་ཐག་རིང་པོ་རྒྱ་རོང་དང་ད་དེ་འདྲ་གི་ཚ་རོང་ལ་སོགས་དང་དེ་འདྲ་གི་ཐག་རིང་པོ་སྡེ་དགེ་གི་ཐོག་ནས་མ་གཏོགས་ཡང་གཙང་ཁོ་རང་གི་ནང་ལོགས་དང་དེ་འདྲ་གི་ཐོག་ནས་ད་ཞིབ་བྱུང་མྱོང་ཡོད་མ་རེད། ད་ང་ཚོ་བཙན་བྱོལ་དུ་འབྱོར་བ་ནས་བཟུང་པའི་གི་ཅིག་གི་དང་པོ། ད་ལྟ་སྨན་རི་ཁྲི་འཛིན་32པ་དེ་མ་ན་ལི་ལ་དགོངས་པ་ཐིམ་པ་རེད། དེའི་རྗེས་དེ་ལ་དེ་ནི་ད་ལྟ་སྨན་རི་ཁྲི་འཛིན་33པ་དེ་ནི་སྟག་རི་ཁྲི་ནས་འཁོད་བསྡད་པ་ཅིག་རེད། དེའི་སྐབས་སུ་ལ་ད་ང་ཚོ་ན་ཅིག་ལུང་པ་ཉེ་དང་མི་ཉེ་དང་ཐག་རིང་དང་མི་རིང་དེ་འདྲའི་སྐད་ཆ་གང་ཡང་མེད་པ་གི་ད་གཡུང་དྲུང་བོན་ལུགས་འཛིན་པའི་གི་དེ་ནི་ཁོ་དགེ་བའི་བཤེས་གཉེན་སུ་དང་སུ་ཡོད་པ་ཚང་མ་ཐམས་ཅད་མཚན་བྱང་དེ་བཅུག་ནས་སྟག་རི་ཁྲི་ནས་ད་དེ་འདྲའི་གི་ལུགས་སྲོལ་དེ་ཆགས་སོང་རེད། ལགས་སོ་རིན་པོ་ཆེ། དེ་འདྲ་ད་མཐའ་མ་དེ་རིན་པོ་ཆེ་ད་ཅིག་ཁ་སང་ཅིག་སྨན་བླའི་ཁྲི་འཛིན་33པ་ཅིག་དགོངས་པ་བོད་ཡུལ་སུ་མ་ཐིམ་གོང་ལ་ཡང་རིན་པོ་ཆེ་མཐའ་མ་མཇལ་ཡོད་རེད། དེ་དུས་ད་ཅིག་ག་རེ་ཟེར་དགོས་རེད། རིན་པོ་ཆེ་ལ་ཅིག་ལམ་སྟོན་བཀའ་སློབ་རོགས་དེ་འདྲ་ཅིག་གལ་སྲིད་གསུངས་ཡོད་པ་ན་ཅིག་ག་རེ་ཅིག་བཀའ་གནང་སོང་། ལགས་རེད། ད་སྤྱིར་བཏང་གི་ད་བཀའ་སློབ་ད་ཡང་ཡང་ང་ཚོ་བསླབ་བྱ་རེད། ལམ་སྟོན་རེད། གང་དང་ག་རེ་དགོས་པ་ཚང་མ་ཐམས་ཅད་དུས་རྒྱུན་དུ་གནང་བསྡད་དགོས་རེད། ད་སྐུ་ཡི་སྙུང་གཞི་བཞེས། ད་ཛ་དྲག་གི་སྙུང་གཞི་བཞེས་དུས་སྐབས་སུ་དང་པོ་ང་ཚོ་ཅན་དི་གར་སྨན་ཁང་ལ་གདན་འདྲེན་ཞུས། དེ་ཡ་ད་ཡ་དྲག་སྐྱེད་རེད་དེ་ཧ་ཅང་ད་ཞེ་དྲག་མ་བྱུང་དུས་ཡ་དགོན་པ་ལ་གདན་འདྲེན་ཞུས། ཁོ་རང་དགོན་པ་རང་ལ་ཕེབས་ཀྱི་ཡིན་གསུངས། དགོན་པ་རང་ཕེབས། དགོན་པ་ཕེབས་ནས་ད་དང་པོ་ཁོ་རང་གི་རིན་པོ་ཆེ་གི་དེ་ནས་འདི་ད་ང་ཚོ་འདི་ནས་སློབ་ཕྲུག་ཡོད་རེད། ས་གནས་ཀྱི་ཉིན་སློབ་སློབ་ཕྲུག་ཡོད་རེད། དེ་སློབ་ཕྲུག་དེ་ཚོ་ཚང་མ་ཐུག་དགོས་ཀྱི་ཡོད། ཐུག་དེ་བྱས་ནས་དེ་ནས་ད་དེ་ཚོ་ཚང་མ་ལ་མངར་ཟས་དེ་ནས་ཁོ་དེ་བྱིན་རླབས་དེ་འདྲ་གནང་། དེའི་རྗེས་ལ་ད་དུང་ད་མི་རབས་རྒན་པ་དང་དེ་ཚོ་ཚང་མ་ཐམས་ཅད་ཁྱེད་རང་ཚོ་བཀག་འགོག་མ་བྱེད། ང་ཐུག་དགོས་ཀྱི་ཡོད། སྒོ་སུ་ཐུག་དགོས་ཡོད་ན་བཏང་ཤོག་གསུངས། དེ་ཚང་མ་ཐམས་ཅད་ང་ཚོ་གིས་གོ་སྒྲིག་བྱས་ནས་ཚང་མ་ལ་དེ་འདྲ་གི་མཇལ་ཁ་བཏང་ཡིན། མཇལ་ཁ་བཏང་པ་གཞིར་བཟུང་གིས་རིན་པོ་ཆེ་གིས་བཀའ་སློབ་གནང་། དེ་ཚོ་ལ་བྱིན་རླབས་གནང་། ཕྱག་དབང་གནང་། ཧ་ལས་པའི་གི་ཁོ་ཐུགས་བརྩེ་བ་ཆེན་པོ་གི་ཐོག་ནས་ཁོང་ཚོ་ལ་ད་ཅིག་སྐལ་བ་བཟང་པོ་གི་བྱིན་རླབས་ཅིག་ཐོབ་བསྡད་ཡོད་རེད། དེ་ནས་ད་དེ་ག་ནང་བཞིན་གྱི་སྤྱི་བཏང་གི་ད་དགོན་པའི་འཛིན་སྐྱོང་བྱེད་ཕྱོགས་རེད། འདི་ཚོ་ཡིན་ན་ད་དུས་རྒྱུན་དུ་ཁོ་རང་རིན་པོ་ཆེ་རང་གིས་དེ་ནས་དངོས་གནས་ཅིག་ག་ད་ང་ཚོ་དེ་ཕ་ཤུལ་བུ་འཛིན་ནང་བཞིན་གྱི་དེ་འདྲའི་གི་བཀའ་སློབ་ད་རབ་དང་རིམ་པ་གནང་བསྡད་པ་ཅིག་རེད། འདི་ཚོ་ལ་ཡིན་ན་ཁོ་རིན་པོ་ཆེ་རང་གིས་ད་དངོས་གནས་ཅིག་ག་ག་རེ་ཟེར་དགོས་རེད། ང་ཚོ་ན་མ་འོངས་སྔོན་གཟིགས་ད་དངོས་གནས་སྔོན་གཟིགས་འཆར་གཞི་ཚང་མ་ཐམས་ཅད་རང་གིས་དཔེ་བསྒྲིགས་བསྡད་པ་ནང་བཞིན་འདྲ་བོ་ཅིག་དེ་འདྲ་ཅིག་གི་བྱུང་སོང་། རྩ་བའི་དང་པོ་ཨ་རི་ལ་ཕེབས་རེད། ནིའུ་ཡོག་ལ་སྨན་བཅོས་གནང་རེད། སྨན་བཅོས་གནང་དུས་སྐབས་སུ་ད་མཐུན་རྐྱེན་དང་དེ་ཚོ་ཚང་མ་ཐམས་ཅད་དཔེ་ཡག་པོ་ཡོད་རེད། སྨན་གྱི་ཡིན་ན་འདྲ་ག་རེ་གི་ཅི་ཐད་ནས་དེ་ཡིན་ན་རིན་པོ་ཆེ་མ་དགོན་པ་རང་ལ་ཕེབས་ཀྱི་ཡིན་ཟེར། རྒྱ་གར་རང་ལ་ཕེབས་ཀྱི་ཡིན་ཟེར་ནས་ད་སྨན་པ་ལ་ཞུས། དེ་འདྲ་བྱས་ནས་ད་ཞབས་ཕྱི་དེ་ཚོ་ཞུས། དེ་བྱས་ནས་གསུངས་དུས་སྐབས་སུ་མ་རྒྱ་གར་ལ་ཕེབས། དགོན་པ་ཕེབས། དགོན་པ་ཕེབས་ཚར་བའི་རྗེས་ལ་སྨན་ཁང་ལ་ཕེབས་ཀྱི་མེད་གསུངས། ལགས་སེ། དེ་འདྲས་བྱེད་དུས་ད་ཐ་མ་སྨན་ཁང་ནས་ཚུར་ལ་ཕེབས། གཟིམ་ཁང་ལ་ཕེབས། བླ་བྲང་ལ་ཕེབས། ཉི་མ་ཁ་ཤས་བཞུགས་རེད། ཉི་མ་ཁ་ཤས་བཞུགས་པའི་རིང་ལ་ད་ཧ་ལས་པའི་གི་ད་ཞི་བ་སྐྱིད་པོ་ཞི་བདེ་དེ་འདྲས་འདུག་གསུངས་འདུག་ཨ་ནི་ད་འདི་ཚང་མ་གོ་སྒྲིག་ཏག་ཏག་རུ་བྱས་ཚང་མ་ཐམས་ཅད། དེ་ནས་ཐ་མ་དེ་ལ་ད་ང་འགྲོ་གི་ཡིན་ཟེར་འདྲ་བོ་ད་དེ་འདྲས་ཀྱི་ཐེངས་མ་གསུམ་བཞི་གསུངས་སོང་། དེ་ནས་ད་ཐུགས་དགོངས་པ་བོན་ཉིད་དེ་ཁོ་བོན་ཉིད་ཐིམ་སོང་རེད། དེ་ནས་དེ་ཡང་ཐུགས་དམ་ལ་ཉི་མ་བཞི་རུ་ཅིག་དཔེ་ཧ་ལས་པའི་གི་ད་ང་ཚོ་གི་ཅིག་བཅའ་བཅོས་གང་ཡང་མ་བྱས་པའི་གི་ཐོག་ནས་དེ་འདྲས་ཀྱི་བཞུགས་བསྡད་པ། ང་ཚོའི་སྨན་ཁང་གི་ཟིན་བྲིས་དེ་འདྲས་ཀྱི་ད་ཅིག་འཕྲུལ་ཆས་དེ་འདྲ་ཡོད་བསྡད་པ་གི་གྲ་སྒྲིག་ཞུས་ཡིན་ཏེ། སྨན་ཁང་གི་ཟིན་བྲིས་སྟེང་ལ་གཟིམ་རོགས་རྩ་ནས་གནང་གི་ཡོད་མ་རེད། ཁོ་རང་ནམ་རྒྱུན་རིན་པོ་ཆེ་རང་གི་ཟིན་བྲིས་ཤིང་གི་ཁྲིད་ཅིག་ཡོད་རེད། དེ་རང་ལ་གཟིམ། ཅིག་ཐུགས་དམ་དེ་ཚོ་ལ་ཧ་ལས་པའི་ངོ་མཚར་ཆེན་པོ། ལགས་སོ། དེ་ད་ང་ཚོ་གི་ན་མ་འདི་གི་དེང་སང་དུས་ཚོད་ཅིག་ལ་དུས་རབས་21པ་འདི་སོ་སོའི་མིག་གིས་མ་མཐོང་པ་ན་ཡིད་ཆེས་མ་རེད། དེ་ཡིན་ནས་བྱེད་དུས་སྐབས་སུ་ང་ཚོ་གསང་བ་དང་སྦས་པ་དེ་འདྲ་གང་ཡང་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། ཚང་མ་ཐམས་ཅད་ལ་མཇལ་ཁ་གནང་མཇལ་ཁ་ཞིག་བྱས་ན་འགྲིག་གི་རེད་ཟེར་དུས་སྐབས་སུ་ཚང་མས་གི་གྲོས་ཆོད་བྱུང་དུས་སྐབས་སུ་མཇལ་ཁ་ཕུལ་བ་ཡིན། ལགས་སེ། ལགས་སེ། སློབ་དཔོན་འཕྲིན་ལས་ཉི་མ་རིན་པོ་ཆེ་ཐུགས་བྲེལ་མ་གཟིགས་པར་ད་རིང་འདུག་ཅིག་ལས་རིམ་ཕེབས་ནས་ཨ་ནི་སྐྱབས་རྗེ་དམ་པའི་སྐུ་གདུང་ཞུགས་འབུལ་ལ་སོགས་པའི་སྐོར་ལ་ཡང་ངོ་སྤྲོད་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། རིན་པོ་ཆེ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། རྣམ་རྒྱལ་ཤཱསྟྲི་ལགས་ཐུགས་རྗེ་ཆེ། གཤམ་ལ་ཨ་ནི་འདི་ག་རླུང་འཕྲིན་ཁང་ནས་སྨན་རིའི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་རིན་དཔལ་བཟང་པོ་མཆོག་གི་མཛད་རྣམ་སྙིང་བསྡུས་ཕྱོགས་བསྒྲིགས་ཞུས་པ་དེ། འདི་གའི་ལས་བྱེད་དཔལ་མོ་མཁའ་འགྲོ་ལགས་ཀྱིས་ཨ་ནི་སྙན་སྒྲོན་ཞུས་གནང་གི་རེད། ཨ་ནི་རྗེས་ལ་ཡང་སྐྱབས་རྗེ་སྨན་རིའི་ཁྲི་འཛིན་རིན་པོ་ཆེ་33པའི་གི་མཛད་པ་འཕྲིན་ལས་འབྲེལ་བའི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། ཞྭ་དཀར་བསྟན་པའི་གསལ་བྱེད་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་བོད་ས་མོ་སྦྲུལ་ཕྱི་ལོ་1929་ཧོར་ཟླ་5པའི་ཚེས་15ཉིན་བོད་མདོ་སྨད་ཤར་ཁོག་ཏུ་ལྗོངས་མཐོང་ཚང་ཞེས་པའི་དུད་ཁྱིམ་ཆེན་པོར་འཁྲུངས་ཤིང་མཚན་ལ་བླ་མ་ཐར་ཞེས་གསོལ། དགུང་ལོ་ཆུང་དུས་ནས་སློབ་གཉེར་གནང་རྒྱུ་དབུ་འཛུགས་གནང་ཞིང་། དགུང་གྲངས་25ཐོག་གཡུང་དྲུང་བོན་གྱི་གཞུང་བཀའ་པོད་དྲུག་ལ་དམ་བཅའ་བཞག་ཅིང་། བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་པོའི་མཚན་རྟགས་བཞེས། 1960ལོར་དགུང་གྲངས་32ཀྱི་ཐོག་རྒྱ་གར་ཕྱོགས་སུ་ཕེབས་སྐབས། ལམ་བར་དུ་བལ་བོད་ས་མཚམས་ཀྱི་ལྷོ་ཆུ་མིག་བརྒྱ་རྩ་སོགས་སུ་ཕེབས་ནས། དེར་བཞུགས་བླ་མ་རྣམས་ཀྱི་དྲུང་ནས་རྩ་ཆེའི་དབང་ལུང་མང་པོ་ཞུས། དེ་སྐབས་རིན་བྲལ་གྱི་གསུང་རབ་དུ་མ་ཡང་གཡར་པོ་ཞུས་ཏེ། རྒྱ་གར་གྱི་རྒྱལ་ས་ལྡི་ལིར་པར་དུ་བཏབ་པ་མ་ཟད། གསུང་རབ་རྣམས་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོའི་དཔེ་མཛོད་དང་རིག་གཞུང་གི་ལྟེ་གནས་གལ་ཆེན་ཁག་ཏུ་འགྲེམས་སྤེལ་ཡང་མཛད། རྒྱ་གར་དུ་ཕེབས་རྗེས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་གཙུག་ལག་སློབ་གཉེར་ཁང་ཆེན་མོར་དགེ་རྒན་གནང་རྒྱུའི་རེ་སྐུལ་ཞུས་པ་བཞིན་དབྱིན་ཡུལ་དུ་ཕེབས་ཏེ། སློབ་གཉེར་ཁང་དེར་བོད་དང་བོན་གྱི་རིག་གཞུང་འཆད་ཁྲིད་ཀྱི་ཞོར་དུ་དབྱིན་ཇིའི་སྐད་ཡིག་ལ་སྦྱང་བརྩོན་གནང། 1963ལོར་རྒྱ་གར་ལ་ཕྱིར་ཕེབས་ནས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་མ་སུ་རི་རུ་ཡོད་པའི་བྱེས་འབྱོར་བོད་མིའི་སློབ་གྲྭ་ཐོག་མ་དེའི་དགེ་རྒན་ཆེན་མོར་བསྐོ་གཞག་མཛད། 1969དགུང་ལོ་40འི་ཐོག་བོན་གཞིས་ཐོབ་རྒྱལ་གསར་པ་རུ་གཡུང་དྲུང་གླིང་གི་མཁན་ཆེན་ཤེས་རབ་བསྟན་པའི་རྒྱལ་མཚན་མཆོག་དང་གཙང་སྨན་རིའི་དགོན་གྱི་ཡོངས་འཛིན་རྣམ་གཉིས་ཀྱིས་གཙོས་པའི་ཕྱོགས་མཐའ་ཁག་ནས་འཛོམས་པའི་བོན་གྱི་བླ་སྤྲུལ་རྣམས་ཀྱིས་སྔར་སྲོལ་ལྟར་བོན་སྐྱོང་གནས་སྒྲུབ་ཀྱི་ཟན་བརྟག་བསྒྲིལ་ཏེ། ཁོང་ཉིད་སྨན་རིའི་ཁྲི་འཛིན་33པར་ལུང་རྟགས་སུ་ཕབ་པས། རྒྱལ་བ་མཉམ་མེད་ཆེན་པོའི་རྒྱལ་ཐེབས་ཀྱི་ཁྲི་རུ་མངའ་གསོལ་གྱིས། མཚན་ལ་ལུང་རྟོགས་བསྟན་པའི་ཉི་མ་དཔལ་བཟང་པོ་ཞེས་གསོལ། 1970ལོར་བོན་གཞིས་ཐོབ་རྒྱལ་གསར་པའི་གནས་སུ་དཔལ་གཤེན་བསྟན་སྨན་རིའི་གླིང་གི་དགོན་སྡེ་ཕྱག་བཏབ་ནས། གཙུག་ལག་ཁང་སོགས་ཕྱི་ནང་གི་རྟེན་དང་བརྟེན་པ་བཞེངས་སྐྲུན་མཛད་དེ། གྲྭ་ས་གོང་མའི་ཕྱག་སྲོལ་བཟང་པོ་རྣམས་མི་ཉམས་རྒྱུན་འཛིན་དང་། ཉམས་པ་སླར་གསོའི་མཛད་པ་ངལ་མེད་དུ་བསྐྱངས། 1978ལོར་དཔལ་གཤེན་བསྟན་སྨན་རིའི་གླིང་དུ་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་གསར་དུ་བཙུགས་ནས། ཐུན་མིན་མདོ་སྔགས་སེམས་གསུམ་དང་། ཐུན་མོང་རིག་གནས་ཀུན་ལ་འཆད་ཉན་བྱས་ཏེ། མཐར་རབ་འབྱམས་དགེ་བའི་བཤེས་གཉེན་ཆེན་པོའི་མཚན་རྟགས་འབུལ་བའི་བཅའ་སྒྲིག་གཏན་འབེབས་མཛད་པ་མ་ཟད། ཝཱ་ར་ཎ་སིའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་གཡུང་དྲུང་བོན་གྱི་དགེ་སློབ་ཁང་གསར་འཛུགས་མཛད། 1988དགུང་གྲངས་60འི་ཐོག་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་བོན་གཞིས་ཐོབ་རྒྱལ་གསར་པར་གདན་འདྲེན་ཞུས་ཏེ། དཔལ་གཤེན་བསྟན་སྨན་རིའི་གླིང་གི་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེའི་འཆད་ཉན་གྱི་འབྲས་རྟགས་རྣམས་སྤྱན་བསྟར་ཞུས་པར། ྋགོང་ས་མཆོག་གིས་ཐུགས་སྣང་ཆེན་པོས་ཞིབ་གཟིགས་ཀྱིས་དགྱེས་ཉམས་དང་བཅས། འདི་ནས་བསླབ་པ་མཐར་སོན་པའི་དགེ་བཤེས་རྣམས་ལ་ངོས་བཞེས་ཕྱག་རྟགས་མཛད་རྒྱུའི་ཞལ་བཞེས་ཀྱང་ཐོབ། 1994ལོར་སྐྱབས་རྗེ་ཁྲི་འཛིན་རིན་པོ་ཆེ་བོད་ལ་ཕེབས་ནས། གྲྭ་ས་གོང་མ་བཀྲ་ཤིས་སྨན་རིའི་གླིང་དུ་རྒྱལ་བ་མཉམ་མེད་ཆེན་པོའི་གསེར་ཁྲིར་མངའ་གསོལ་གྱི་རྟེན་འབྲེལ་མཛད་ཅིང་། གཞན་ཡང་བོད་ཡུལ་སྟོད་སྨད་བར་གསུམ་ཀུན་ཏུ་ཕེབས་ནས། གཡུང་དྲུང་བོན་གྱི་དགོན་སྡེ་ཁག་ལ་དབང་ལུང་མན་ངག་གི་དམ་ཟབ་མང་དུ་གནང་སྟེ། སྐྱེ་འགྲོའི་ཡིད་ཀྱི་ཞིང་སར་ཐར་པའི་ས་བོན་ཡོངས་སུ་བསྐྲུན། དེ་བཞིན་དཔལ་གཤེན་བསྟན་སྨན་རིའི་གླིང་དུ་གཡས་རུའི་འཆད་རྩོད་ཆེན་མོ་དབུ་འཛུགས་གནང་རྒྱུ་སློབ་གཉེར་གྱི་ལམ་སྲོལ་རྒྱ་སྐྱེད་དང་། བོན་གཞིས་ཐོབ་རྒྱལ་གསར་པའི་ལྷོ་ངོས་སུ་བཙུན་དགོན་རཏྣ་སྨན་གླིང་དང་གསང་སྔགས་སྒོམ་སྒྲུབ་གླིང་ཕྱག་བཏབ་གནང་བ་སོགས་བསྟན་པ་རྒྱས་པའི་མཛད་པ་བསྐྱངས། ཕྱི་ལོ་2007གྱི་ལོར་སྨན་རིའི་གླིང་དུ་གཡུང་དྲུང་བོན་གྱི་དཔེ་མཛོད་ཆེན་མོ་ཡོངས་སུ་བཞེངས་སྐྲུན་གྲུབ་སྟེ། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དབུ་འབྱེད་མཛད་སྒོའི་ཚོགས་མགོན་དུ་གདན་འདྲེན་ཞུས་པ་སོགས་མཛད་འཕྲིན་རྒྱས་པར་བསྐྱངས། མདོར་ན། སྐུ་ཚེ་བཞུགས་རིང་གཡུང་དྲུང་བོན་གྱི་བསྟན་པ་རྒྱས་ཐབས་དང་། ན་གཞོན་ཚོར་རིས་མེད་སློབ་གཉེར་ལ་གཙོ་བོར་དགོངས་བཞེས་མཛད་པ་དང་། སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་བཞིན། བོད་ཀྱི་ཆོས་བརྒྱུད་ནང་ཁུལ་མཐུན་ལམ་གོང་འཕེལ་ལ་རྟག་ཏུ་འབད་སྒྲུབ་གནང་ཡོད། ཕྱི་ལོ་2017ལོའི་ཟླ་བ་9པའི་ཚེས་14ཉིན་གྱི་ཕྱི་དྲོ་ཆུ་ཚོད་6དང་སྐར་མ་25ཐོག་དཔལ་གཤེན་བསྟན་སྨན་རིའི་གླིང་གི་བླ་བྲང་དུ་ཐུགས་དམ་གཡོ་བ་མེད་པའི་ངང་ནས་དགོངས་པ་བོན་དབྱིངས་སུ་ཐིམ་གནང་མཛད་ཡོད། གོང་དུ་རྣམ་པ་ཚོས་གསན་གཟིགས་གནང་བ་བཞིན་སྐྱབས་རྗེ་སྨན་རིའི་ཁྲི་འཛིན་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་གིས་ཨ་ནི་བོན་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་མཛད་འཕྲིན་རྒྱས་པར་བསྐྱངས་ཡོད་པའི་སྐོར་ལ་ཡང་ངོ་སྤྲོད་ཞུ་བའི་ཆེད་དུ་བོན་གྱི་གདན་ས་སྨན་རི་ཐོབ་རྒྱལ་གསར་པ་ནས་དགེ་བཤེས་བསྟན་འཛིན་དབང་རྒྱལ་རིན་པོ་ཆེ་གདན་འདྲེན་ཞུས་ཡོད། དགེ་བཤེས་བསྟན་འཛིན་དབང་རྒྱལ་རིན་པོ་ཆེ་ཨ་ནི་ཆུང་དུས་ནས་སློབ་གཉེར་དང་འཚར་ལོངས་སོགས་ཨ་ནི་སྐྱབས་རྗེ་ཁྲི་འཛིན་རིན་པོ་ཆེའི་དྲུང་ནས་འདུག་སེ་གནང་ཡོད་རེད། རིན་པོ་ཆེ་སྐུ་ཁམས་བཟང་། རྣམ་རྒྱལ་ལགས་སྐུ་ཁམས་བཟང་། རིན་པོ་ཆེ་ད་གོང་དུ་ད་ལྟ་ཅིག་སྐྱབས་རྗེ་དམ་པའི་གི་ད་ཅིག་མཛད་རྣམ་སྙིང་བསྡུས་ཅིག་ངོ་སྤྲོད་ཞུས་པ་ནས་བྱས་ནས་ད་མཛད་པ་འཕྲིན་ལས་ཞེ་པོ་ཅིག་རྒྱས་པོ་བྱུང་ཡོད་རེད། ཡིན་ནའི་རིན་པོ་ཆེ་ད་ཆུང་དུས་ནས་རིན་པོ་ཆེ་གི་དྲུང་ནས་འཚར་ལོངས་དང་སློབ་གཉེར་གནང་ཡོད་དུས་ཙང་ནས་ཅིག་སྐྱབས་རྗེ་སྨན་རི་ཁྲི་འཛིན་33པ་དམ་པ་དེ་ཅིག་ཐུགས་གཤིས་དང་ད་ནང་བཞིན་ད་ཅིག་ཐུགས་ཀྱི་ག་རེ་ཟེར་དགོས་རེད། ཐུགས་བསྐྱེད་དེ་ཚོ་ཅིག་དམིགས་བསལ་ཅན་འདྲ་པོ་ཅིག་རིན་པོ་ཆེ་ད་རྒྱུས་མངའ་ཡོད་དུས་ཙང་ནས་ངོ་སྤྲོད་ཐུང་ཐུང་ཞིག་གནང་བ་འདི་ག་འདྲ་རེད་བརྗོད་ན། ལགས་སོ། རྣམ་རྒྱལ་ལགས། ད་སོ་སོའི་གི་སྒེར་གྱི་ཉམས་མྱོང་འདྲ་བོ་ཅིག་ཏོག་ཙམ་ཞུས་པ་ཡིན་ན། ད་ང་དགུང་ལོ་40ལྷག་གི་རིང་ལ་ཨ་ནི་སྐྱབས་རྗེ་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་གི་ཞབས་འོག་ནས་ཡར་འཚར་ལོངས་བྱས། སློབ་སྦྱོང་བྱས། དེ་འདྲ་བྱས་པ་ཡིན། དེ་འདྲ་ཡིན་དུས་ད་རིན་པོ་ཆེ་གི་ཅིག་གི་ཐུགས་གཤིས་རེད། ཨ་ནི་ཅིག་བྱམས་དང་བརྩེ་བ་གནང་སྟངས་རེད། ཅིག་ཆེ་ཆུང་གྲྭ་པ་ཆེ་ཆུང་སུ་ཡིན་ནའི་རེད། ཨ་ནི་ཚང་མ་ལ་ཅིག་ག་དུས་ཡིན་ནའི་ཅིག་གཟིགས་སྐྱོང་དཔེ་བརྩེ་བ་ཆེན་པོ་གནང་གི་ཡོད་རེད། ཨ་ནི་སྐབས་སྐབས་ལ་ཡ་ད་ལྟ་གྲྭ་ཤག་ནང་ལ་ཡ་ཕེབས་ནས་ཨ་ནི་ཅིག་གྲྭ་པ་ཉམ་ཆུང་དེ་ཚོ་ལ་ཅིག་ཇ་བཏུང་ཡ་གི་ཨ་ནི་ཞོགས་ཇ་བཏུང་ཡ་གི་དེ་དངུལ་ཡོད་མེད། ཨ་ནི་གོས་ལག་དེ་ཚོ་ཡོད་མེད། དེ་འདྲའི་གཟིགས་སྐྱོང་གནང་ནས་མཐོ་དམན་ཚང་མ་ལ་ཤིན་ཏུ་བརྩེ་བ་ཆེན་པོ་གནང་གི་ཡོད་རེད་ལགས། ལགས་སེ། རིན་པོ་ཆེ་དེ་ནས་ད་ཅིག་གོང་དུ་མཛད་རྣམ་སྙིང་བསྡུས་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་ནང་བཞིན་ཅིག་ད་ལྟ་གོང་དུ་ཅིག་དཔོན་སློབ་འཕྲིན་ལས་ཉི་མས་ཀྱིས་འགྲེལ་བཤད་བཏང་སྟངས་བྱེད་དུས་ཙང་ནས་སྐྱབས་རྗེ་དམ་པའི་གི་ད་མཛད་པ་འཕྲིན་ལས་ཤུགས་ཆེ་ཤོས་དེ་ད་བོན་གྱི་བསྟན་པ་འཛིན་སྐྱོང་དང་ད་ག་ནང་བཞིན་ལྷག་པར་དུ་ད་ཅིག་སློབ་མ་གསོ་སྐྱོང་གི་མཛད་པ་དེ་ཕལ་ཆེར་ཞེ་པོ་ཅིག་གི་མཛད་པ་ཆེ་ཤོས་ད་ཡིན་པ་འདྲ། བྱས་ཙང་ཅིག་དེ་ཚོ་ཅིག་དགོངས་པ་བཞེས་སྟངས་འདྲ་པོ་དེ་གཙོ་བོ་ག་འདྲ་ཅིག་དགོངས་པ་བཞེས་གནང་གི་ཡོད་རེད། ད་དེ་གཙོ་བོ་དེ་ད་ལྟ་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་ཨ་ནི་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་རྣམ་པ་གཉིས་ཅིག་ཉི་ཟླ་ཟུང་འབྲེལ་གྱི་ཐོག་ནས་ཡ་ད་ལྟ་བོན་གྱི་ད་ཐེག་པ་རིམ་པ་དགུ་རེད། མདོ་སྔགས་སེམས་གསུམ་རེད། དེ་ཚོ་གི་སློབ་པ་སློབ་གཉེར་བྱེད་ཡ་གི་འཆར་གཞི་བཀོད་པ་ཚང་མ་ཅིག་མཛད་ནས་ཨ་ནི་དེ་ལ་སློབ་གཉེར་ཁང་ཅིག་བཙུགས་ཡོད་གནང་ཡོད་རེད། ཨ་ནི་སློབ་གཉེར་ཁང་བཙུགས་པ་ནས་བྱས་ནས་ད་སོ་སོ་འདྲ་བོ་བྱས་ན་དེ་འགོ་བཙུགས་དུས་ནས་དེ་ནང་ཡ་འཛུལ་ཡིན། དེ་ནི་86ལོ་ལ་ཡ་དང་དགེ་བཤེས་ཐོག་མ་བཏང་གནང་བ་རེད། ད་དེ་ནས་བྱས་ནས་ད་ལྟ་བར་དུ་ལ་ཡ་ད་མཛད་འཕྲིན་ཆེ་ཤོས་འདྲ་བོ་ཅིག་སོ་སོའི་ངོས་ནས་བསམ་བློ་བཏང་ན་ད་དགེ་བཤེས་བརྒྱ་ཕྲག་མང་པོ་ཅིག་དེ་ནས་དགོན་པ་དེ་ནང་ནས་ཐོན་པ་རེད། ཨ་ནི་ད་དགེ་བཤེས་བརྒྱ་ཕྲག་མང་པོ་ཅིག་ཐོན་པ་ཙམ་མ་ཡིན་པ། ཨ་ནི་དགེ་བཤེས་བརྒྱ་ཕྲག་མང་པོ་ཚང་མ་དེ་ཚོ་ད་ཁ་ཤས་བལ་ཡུལ་ལ་རེད། ཁ་ཤས་བོད་ལ་རེད། ད་ཁ་ཤས་ཕྱི་རྒྱལ་ལུང་པ་ལ་རེད། ཨ་ནི་དགོན་པ་ཁག་མང་པོ་ཅིག་སློབ་གྲྭ་ཁག་མང་པོ་ཅིག་ད་ལྟ་ ཝ་ར་ཎ་སི་མཐོ་སློབ་ཁང་ཡིན་ནའི་རེད། ག་ས་ག་ལ་ཡ་ད་དེ་གི་ས་བོན་དེ་འཐོར་ནས་ད་གཡུང་དྲུང་བོན་གྱི་བསྟན་པ་རིན་པོ་ཆེ་ཤིན་ཏུ་རྒྱ་ཆེན་པོ་ཅིག་ད་ལྟ་ཆགས་ཡ་དེ་ད་སྐྱབས་རྗེ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། ཨ་ནི་དགོན་པ་དེ་ནས་ཀྱི་སློབ་པ་སློབ་གཉེར་བྱེད་པའི་བཀའ་དྲིན་དེ་ནས་བྱུང་བ་རེད། ད་སོ་སོའི་ངོས་ནས་ཆ་བཞག་པ་ཡིན་ནའི་ད་ད་ལྟ་ཕྱི་རྒྱལ་ལ་ཡ་ཅིག་ཆོས་ཚོགས་ལྟ་བུ་དང་ཨ་ནི་དེའི་ཚེ་ཅིག་གཡུང་དྲུང་བོན་གྱི་བསྟན་པ་རིན་པོ་ཆེ་གང་ལ་གང་འཚམ་ཅིག་ཡར་རྒྱས་འགྲོ་བསྟན་པ་སྤེལ་ཏེ་བྱེད་ཐུབ་པ་དེ་ཁོང་རང་གི་བཀའ་དྲིན་ཆེན་པོ་ལ་བརྟེན་ནས་བྱུང་བ་རེད་ལ། ལགས་སེ། དེ་ནས་རིན་པོ་ཆེ་སྔོན་མ་ད་ལྟ་87ལོ་ལ་ཡ་ཕ་གི་ཝ་ར་ཎ་སི་ལ་ཡ་ཆོས་ཚོགས་དང་པོ་བཙུགས་པའི་སྐབས་ལ་ངས་ཅིག་སྨིན་གླིང་ཁྲི་འཛིན་རིན་པོ་ཆེ་ལ་ཡ་བཀའ་འདྲི་ཅིག་ཞུས་པའི་དེའི་སྐབས་དེ་ལ་གསུང་ཡས་ལ་ཡ་གང་ལྟར་ད་དེ་དུས་དཔེར་ན་ད་ད་ལྟ་ཐོབ་རྒྱལ་གླིང་དེ་གའི་གསར་འཛུགས་གནང་གྲུབ་བྱས་ད་ཅིག་དང་ཁོ་རང་གི་ཅིག་སློབ་གཉེར་དེ་འདྲའི་ཐོག་ལ་ཡ་ད་ཅིག་ཕྱག་ལས་དབུ་འཛུགས་གནང་ཟིན་ཡིན་པ་འདྲ་བྱས་ཟེར་དུས་སྐབས་ལ་ཡ། ཅིག་སློབ་གཉེར་གྱི་དེ་གནང་ཡས་དེ་ལ་ཡང་དཔེ་དེ་ཞེ་པོ་ཅིག་གི་ཅིག་ག་རེ་ཟེར་དགོས་རེད། གཡུང་དྲུང་བོན་རང་གི་དེ་ལ་ཡ་ཞེ་པོ་ཞེན་ཁོག་ཆེན་མོ་ཡིན་པ་བྱས་ཅིག་གུ་ཡངས་པོ་ཞེ་པོ་ཅིག་དང་ཨ་ནི་ཅིག་སློབ་གཉེར་རང་ལ་ཡ་གཙོ་འདོན་བྱས་མ་གཏོགས་ཅིག་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རང་སོ་སོའི་གི་དེ་དམ་འཛིན་གནང་ཡས་དེ་འདྲའི་གི་དགོངས་གཞི་མེད་ཅིག་ཅིག་སློབ་གཉེར་གྱི་ལམ་ཅིག་ལམ་སྲོལ་དེ་ལ་ཡ་གསར་གཏོད་དང་དེ་འདྲའི་དཔེ་ཅིག་བྱེད་ཀྱི་དགོངས་གཞི་ཞེ་པོ་ཅིག་ཡོད་པ་འདྲ་རེད་པ་རིན་པོ་ཆེ། ལ། ད་རིན་པོ་ཆེ་གིས་དུས་རྒྱུན་ང་ཚོ་ལ་ཡ་བཀའ་སློབ་གནང་ཡ་དེ་ལ་ཅིག་བསམ་པ་གུ་ཡངས་བྱེད་དགོས་རེད། ཨ་ནི་ཀླད་པ་རྙིང་པ་བྱས་ནས་བསྡད་ཡ་ཡོད་མ་རེད། ཀླད་པ་སྒོ་ཕྱེ་དགོས་ཀྱི་རེད་གསུང་ཡ་འགྲོ་གི་རེད། ཨ་ནི་རིན་པོ་ཆེ་ཁོང་རང་འདྲ་བོ་ཅིག་ཡིན་ནའི་ད་ལྟ་སྔོན་མ་ད་ལྟ་འབྲས་སྤུངས་ལ་སློབ་སྦྱོང་གནང་བ་རེད། ད་ལྟ་གྲུབ་དོན་ས་གསུམ་སྐོར་སློབ་སྦྱོང་གནང་། ཨ་ནི་ད་ག་ནང་བཞིན་གྱི་རིན་པོ་ཆེ་ད་ལྟ་ཕྱི་རྒྱལ་ལུང་པ་ལ་ཡ་60འི་ནང་དུ་བ་ལ་ཕེབས་དུས་སྒང་ལ་ད་ལྟ་པོབ་ཕོལ་དེ་དྲུག་པ་ཨ་ནི་མཇལ་འཕྲད་གནང་། ཨ་ནི་ད་ག་ནང་བཞིན་གྱི་ཨིན་ཇི་ལུང་པ་ལ་མཐོ་སློབ་ནང་ལ་སོས་ལ་ཕ་གི་ལ་སློབ་གཉེར་གནང་བའི་སྐབས་ཐོག་ལ་ཨ་ནི་གཟའ་མཇུག་དུ་བ་ལ་ཡིན་གཅིག་མིན་གཅིག་ཅིག་ད་ཡེ་ཤུ་གི་དགོན་པ་ནང་ལ་ཡ་ཕེབས། ཡེ་ཤུ་གི་གྲྭ་པ་ཚོ་མཉམ་དུ་ཡ་ཕེབས་པ་ཡིན་ན་ཏིག་ཅིག་ནང་གི་ཚོར་སྣང་འདྲ་བོ་ཅིག་འདུག་གྲྭ་པ་དེ་ཚོ་མཉམ་དུ་ལ་དེ་འདྲས་བྱས་དེ་བ་སློབ་སྦྱོང་གནང་། ཨ་ནི་དེ་དགོན་པ་ནང་ལ་ཡིན་པ་ཡིན་ནའི་དེ་ནས་ད་ལྟ་སྨན་རི་ནས་ཡ་དགེ་བཤེས་རྣམ་པ་ཁ་ཤས་ཀྱིས་ཕ་གི་ཨ་རི་ལ་ཡ་ད་ལྟ་ཡེ་ཤུ་དགོན་པ་ནང་ལ་བཏང་གནང་། ཕ་གི་ལ་ད་ལྟ་ཕལ་ཆེར་San་Franciscan Order དེ་ཡིན་པ་ཡོད། ཁོ་རང་ཚོའི་དགོན་པ་ནང་ལ་ཡ་གྲྭ་པ་དེ་ཚོ་ཡ་བཏང་གནང་བ་རེད། ཨ་ནི་དེ་ད་ག་ནང་བཞིན་གྱི་ཁེ་ན་ཌ་ལ་ཡ་ད་ལྟ་དེ་ཨ་རི་གི་ག་རེ་ཟེར་དགོས་རེད། ག་རེ་ཞུ་དགོས་ད་ཨིན་ཇི་གི་Native དེ་ཚོ་མཉམ་དུ་ད་སྔར་སྲོལ་གྱི་ལུགས་སྲོལ་རྙིང་པ་དེ་ཚོ་མཉམ་དུ་ཡང་སློབ་གཉེར་སྦྱང་ཡ་འདྲ་བོ་དང་དེ་འདྲས་རེད། དཔེ་ཧ་ལས་ལས་ཀྱི་ཐུགས་ཡངས་པོ་དང་ཨ་ནི་ང་ཚོ་ལ་ཡིན་ནའི་ག་དུས་ཡིན་ནའི་ཅིག་གུ་ཡངས་པོ་བྱེད་དགོས་རེད། ག་ས་ཅིག་དེ་ནས་གསར་པ་སྦྱང་དགོས་རེད། སློབ་སྦྱོང་གསར་པ་བྱེད་དགོས་རེད། སྐད་ཡིག་གསར་པ་སྦྱང་དགོས་རེད། དེ་འདྲས་གསུངས་གནང་གི་རེད་ལགས། ལགས་སོ། བྱས་ཙང་རིན་པོ་ཆེ་ད་དཔེར་ན་ཅིག་ད་ལྟ་ཁོང་གསུངས་ནས་བྱས་ནས་སློབ་གཉེར་སྒང་ལ་ཡ་གུ་ཡངས་པོ་ཞེ་པོ་ཅིག་གི་ཐོག་ནས་དགོངས་པ་བཞེས་ནས་དཔེར་ན་དེ་དུས་ངས་བཀའ་འདྲི་ཞུས་པའི་སྐབས་རིན་པོ་ཆེ་འདི་ཅིག་གསུངས་གནང་སོང་། དེ་དུས་ཝ་ར་ཎ་སི་མཐོ་རིམ་སློབ་གྲྭའི་ནང་ལ་ཡ་དཔེར་ན་གཡུང་དྲུང་བོན་གྱི་ད་སློབ་གཉེར་གྱི་ཚན་པ་མེད་དུས་ཙ་ནས་ད་སློབ་ཕྲུག་ཅིག་དེ་སྔ་དེ་གུ་ཟིག་གི་གྲངས་འབོར་ཡ་མང་པོ་ཡོད་མ་རེད། མེད་དུས་ཙ་ནས་སྐབས་དེ་དུས་ཨ་ནི་ཝ་ར་ཎ་སི་མཐོ་རིམ་སློབ་གྲྭའི་སློབ་སྤྱི་ལ་ཡ་ད་སློབ་ཕྲུག་ག་ལ་གང་འཚམ་ཡོད་པ་དེ་གས་དེ་དགེ་ལུགས་ཀྱི་ནང་ལ་ཡ་གང་ལྟར་ཅིག་སློབ་འཇུག་གནང་ནས་སློབ་ཁྲིད་གནང་ཡས་ཀྱི་ཆ་རྐྱེན་ཞིག་གནང་རོགས་གྱིས་ཅེས་ཞུས། དེ་ལ་ཡ་ཨ་ནི་རྗེས་སློབ་མ་གྲངས་ཚང་པ་ཡིན་ན་ཨེ་ལོགས་སུ་ཕྱེ་ཡས་ཀྱི་འབད་བརྩོན་གནང་རོགས་ཞེས་ཞུས་པ་ཡིན། དེ་འདྲས་ཀྱི་དེ་གསུངས་སོང་། ད་སྐབས་དེ་དུས་དགོངས་པ་བཞེས་ཕྱོགས་འདི་གི་ད་ལྟ་རིན་པོ་ཆེ་རྣམ་པ་ལྷན་རྒྱས་ད་དགེ་བཤེས་མང་པོ་ཞེ་པོ་ཅིག་གསོ་སྐྱོང་གནང་ཡོད་དུས་ཙ་ནས་ཅིག་སྐྱབས་རྗེ་དམ་པའི་གི་དགོངས་པ་བཞེས་ཕྱོགས་དེ་ཚོའི་གི་ད་ལྟ་རྣམ་པ་ཚོ་ཅིག་དགོངས་པ་བཞེས་པ་ཡིན་ན་ག་འདྲ་རེ་ཅིག་བྱུང་ཞིག་དགོངས་ཀྱི་འདུག་ད་སྐྱབས་རྗེ་སྨན་རི་ཁྲི་འཛིན་རིན་པོ་ཆེ་ཁོང་རང་གི་གཟིགས་སྟངས་རེད། ཨ་ནི་བཀའ་སློབ་གནང་སྟངས་རེད། དེ་གི་ཏན་ཏན་གི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ང་ཚོ་སློབ་མ་ཚང་མ་ལ་ད་ག་ནང་བཞིན་གྱི་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཡོད་རེད། ཨ་ནི་སློབ་མ་ཚང་མ་ད་ལྟ་ཏིའི་ཚེ་ཅིག་སློབ་གཉེར་བྱེད་དུས་སྒང་ལ་གཞུང་གཞན་དག་ལྟ་ཡ་རེད། ལོ་རྒྱུས་གཞན་དག་ལྟ་ཡ་རེད། ཨ་ནི་གོ་བསྡུར་བྱེད་ཡ་རེད། ད་ནི་ཡང་ཕྱི་རྒྱལ་སྐད་ཡིག་རེད། ཆོས་ལུགས་གཞན་དག་རེད། ཚང་མ་ལ་དོ་སྣང་བྱེད་དགོས་པ་དེ་ཤུགས་རྐྱེན་ཤུགས་ཆེན་པོ་ཅིག་རིན་པོ་ཆེ་སྐུ་མདུན་རང་ནས་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་རེད་ལ། སོ་སོ་ཡིན་ནའི་ད་ཅིག་ཕྱི་རྒྱལ་ལུང་པ་ལ་ཡུན་རིང་པོ་ཅིག་བསྡད་དུས་ཅིག་དོ་སྣང་བྱེད་སྟངས་འདྲ་བོ་ཅིག་རེད། ཕར་ཚུར་དོ་སྣང་བྱེད་སྟངས་འདྲ་བོ་དེ་ཚོ་ཏིས་ཏིས་ཅིག་ག་དུས་ཡིན་ནའི་ཨོ་རིན་པོ་ཆེ་གི་བཀའ་སློབ་དང་ད་ཅིག་ཀླད་པ་གུ་ཡངས་པོ་བྱེད་དགོས་རེད་གསུང་ཡ་འདྲ་བོ་དང་ཅིག་གཞན་དག་སྦྱང་དགོས་རེད་ཟེར་ཏན་ཏན་ག་དུས་ཡིན་ནའི་དེ་འདྲས་དྲན་གྱི་འདུག་དེ་འདྲས་ཤུགས་རྐྱེན་ཏན་ཏན་བྱུང་ཡོད་རེད་ལ། ཕལ་ཆེར་ང་ཚོ་འདི་དྲ་ལམ་འདི་ཏོག་ཙམ་ཅིག་དཀའ་ངལ་ཞིག་འཕྲད་ཀྱི་འདུག་བྱས་ཙང་དྲ་ལམ་མཐུད་ཐུབ་པ་ན་མུ་མཐུད་ནས་ཅིག་དགེ་བཤེས་བསྟན་འཛིན་དབང་རྒྱལ་རིན་པོ་ཆེ་ལ་ཕར་བཀའ་ བཀའ་འདྲི་ཞུ་གི་ཡིན། ཨ་རིའི་བོད་སྐད་རླུང་འཕྲིན་གྱི་དྲ་མིག་བཤེར་ཆས་གསར་པ་ངོ་སྤྲོད་ཞུ་རྒྱུར། འདི་ནི་ཁྱེད་ཀྱིས་ཁ་པར་བརྒྱུད་ནས་ང་ཚོའི་དྲ་ཚིགས་གཟིགས་ཐུབ་པའི་ཐབས་ལམ་གསར་པ་ཅིག་ཡིན། ཁྱེད་རང་གི་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཐུབ། བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་སླེབས་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་དེ་བརྒྱུད་ནས་ཁྱེད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་རང་དབང་གི་ཐོག་ནས་གཟིགས་ཐུབ་ཀྱི་རེད། དྲ་མིག་དེ་བེད་སྤྱོད་བཏང་བའི་རྗེས་སུ། གལ་སྲིད་ཁྱེད་རང་གིས་མི་གཞན་ལ་བསྐུར་འདོད་བྱེད་ཚེ། ཁ་པར་ནས་དྲ་མིག་པར་བརྒྱབ་པའི་རྗེས་སུ་པར་སྒམ་བརྒྱུད་ནས་ནམ་རྒྱུན་ལྟར་པར་ཕར་ཚུར་གཏོང་ཐུབ། བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་འགྱུར་བྱེད་ཀྱི་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བེད་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་པ་དང་བལྟས་ཟིན་པའི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག། གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པའི་ཀུན་གླེང་བརྙན་འཕྲིན་བརྒྱུད་ནས་གཟིགས་ཐུབ། རིན་པོ་ཆེ་དགོངས་དག། འདི་བར་དེ་ཅིག་ཐབས་ལམ་དཀའ་ངལ་འཕྲད་སོང་། རིན་པོ་ཆེ་ད་སྤྱི་བཏང་ད་རིན་པོ་ཆེ་ནང་བཞིན་གྱི་ད་ཅིག་ཕ་གའི་གཡུང་དྲུང་བོན་གྱི་གདན་ས་ནས་གསོ་སྐྱོང་གནང་ནས་ད་སློབ་གཉེར་མཐར་སོན་པ་དེ་འདྲའི་བརྒྱ་ཕྲག་མང་པོ་ཡོད་རེད། རྣམ་པ་ཚོ་ལ་ད་ཅིག་གི་རིན་པོ་ཆེ་གིས་ད་ཅིག་གི་གཞུང་ཆེན་མོ་སློབ་ཁྲིད་གནང་བ་ཙམ་མ་ཡིན་པ། ད་རྒྱུན་དུ་དཔེར་ན་ད་ཅིག་གི་སློབ་མ་ཡིན་པའི་ཆ་ནས་ལམ་སྟོན་བཀའ་སློབ་དེ་འདྲ་གནང་གི་ཡོད་ཀྱི་རེད། སྐུ་སྒེར་ཐོག་ནས་བཀའ་སློབ་གནང་གི་ཡོད་ཀྱི་རེད། རིན་པོ་ཆེ་ལྷན་རྒྱས་ལ་ད་ཅིག་གི་སྐྱབས་རྗེ་དམ་པ་གིས་ད་ཅིག་བཀའ་སློབ་ལམ་སྟོན་དང་ཅིག་བསླབ་བྱ་འདྲ་པོ་མ་སོང་ན་གཙོ་བོ་འདྲ་པོ་ཅིག་གི་ད་ལྟ་ཐུགས་དྲན་གསོ་གནང་བ་འདི་ག་རེ་ཞིག་གནང་གི་འདུག། ད་སོ་སོའི་གི་ཅིག་ཏོག་ཙམ་ཅིག་དྲན་པ་འདྲ་པོ་ཅིག་བྱས་པ་ཡིན་ན། ད་སོ་སོ་ཕར་ཕྱི་རྒྱལ་ལ་ཡ་དེ་འདྲའི་འགྲོ་བའི་སྐབས་ལ་རིན་པོ་ཆེ་གིས་ད་སོ་སོའི་གི་ཁྱེད་རང་གིས་ད་སོ་སོ་བསྟན་པ་གི་འཛིན་སྐྱོང་སྤེལ་ཡ་གི་སོ་སོ་གི་ལས་ཀ་ག་རེ་ཡིན་ན་ལྷག་བསམ་རྣམ་དག་བྱས། ཧུར་ཐག་པར་ཐག་བྱས། ཨ་ནི་ཅིག་སེམས་པ་གུ་ཡངས་མོ་བྱས་ནས་ཆོས་བརྒྱུད་གཞན་དག་ཁག་རེད། ཨ་ནི་རིག་གཞུང་གཞན་དག་ཁག་རེད། དེ་འདྲ་ལ་དོ་སྣང་བྱས་རེད། ཨ་ནི་ཡང་ད་ག་ནང་བཞིན་གྱི་ཅིག་སོ་སོའི་གི་བོན་གྱི་ཐུན་མོང་མ་ཡིན་པའི་གི་རིག་གཞུང་རེད། ཕྱིའི་རིག་གཞུང་རེད། ནང་གི་རིག་གཞུང་རེད། དེ་ཚོ་ཚང་མ་ལ་ཏོག་ཙམ་ཅིག་ག་རེ་ཟེར་དགོས། མ་ཉམས་པ་བྱས། ཟམ་པ་འདྲ་པོ་ཅིག་མ་སོང་ན་ཟམ་པ་དེ་མུ་མཐུད་ནས་བསྡད་ཐུབ་ཡ་དེ་འདྲ་བྱས་ཟེར་ནས་ད་དུས་རྒྱུན་དེ་འདྲའི་བཀའ་སློབ་གནང་བསྡད་ཀྱི་རེད་ལགས། ལགས་སེ། དེ་ནས་རིན་པོ་ཆེ་ད་ཅིག་སྐྱབས་རྗེ་སྨན་རི་ཁྲི་འཛིན་དམ་པ་དེ་ཅིག་སྤྱི་བཏང་མི་ད་འདས་པའི་དུས་ལ་ཡ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་འདི་གས་འདི་ད་བླ་ཆེན་རྣམ་པ་ཐུགས་མཐུན་ཁྲིམས་གཙང་ཞེ་པོ་ཅིག་བྱུང་ཡོད་རེད། དེའི་ནང་ནས་ད་ཅིག་སྐྱབས་རྗེ་སྨན་རི་ཁྲི་འཛིན་དམ་པ་དེ་ཆོས་ལུགས་དབུ་ཁྲིད་ཚོ་མཉམ་པོ་ཐུགས་མཐུན་ཁྲིམས་གཙང་དང་ག་རེ་ཟེར་དགོས་རེད། ཞེ་པོ་ཅིག་གི་འཆམ་མཐུན་ཐོག་ལ་ཡ་འབད་སྒྲུབ་གནང་མཁན་ཅིག་ཡིན་པ་འདྲ། ཅིག་ནམ་རྒྱུན་ནམ་རིན་པོ་ཆེ་གིས་ད་ཆོས་ལུགས་མཐུན་ལམ་དེ་ཐོག་ལ་དགོངས་པ་བཞེས་སྟངས་རོགས་དེ་ག་འདྲ་ཅིག་ཡོད་རེད་མི་ཤེས། ལའང་ད་དེ་དངོས་གནས་དྲང་གནས་ཀྱི་སྐྱབས་རྗེ་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་དངོས་གནས་དྲང་གནས་ཀྱི་ཧ་ལས་པ་ཅིག་ད་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར་རེད། ཨ་ནི་སྤྱི་བཏང་གི་བོད་སྤྱིའི་དོན་དག་རེད། ཨ་ནི་ཆོས་ལུགས་འཆམ་མཐུན་དོན་དག་རེད། ཨ་ནི་ཆོས་བརྒྱུད་གཞན་དག་ཁག་གི་བླ་ཆེན་རེད། བླ་མ་ཁག་རེད། གྲྭ་པ་རེད། ཚང་མ་ལ་ཡ་ཅིག་དཔེ་དམ་ཚིག་མཐུན་པོ་དང་། ཨ་ནི་ག་དུས་ཡིན་ནའི་ཅིག་ཕར་ཚུར་འབྲེལ་བ་ཟབ་པོ་གནང་ཡ་འདྲ་བོ་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། སྒེར་ཐོག་ནས་ཡང་དཔེ་དེ་འབྲེལ་བ་ཆེན་པོ་གནང་ཡ་འདྲ་བོ་དེ་འདྲའི་དཔེ་ཧ་ལས་ལས་ཀྱི་གནང་གི་རེད་ལ། དེ་ད་ག་ནང་བཞིན་གནང་བ་ནང་བཞིན་དེ་གི་རྐྱེན་བྱས་ནས་ད་ལན་སྐུ་བོད་ཡིན་སོ་གཤེགས་པའི་སྐབས་སུ་ལ་ཡང་ད་ལྟ་ད་བླ་ཆེན་ཁག་གི་ཅིག་གདུང་སེམས་མཉམ་སྐྱེད་ཀྱི་ཕྱག་བྲིས་འདྲ་བོ་དང་དེ་འདྲའི་ཧ་ལས་ལས་ཀྱི་དཔེ་ཡག་པོ་བྱུང་གནང་སོང་བ་ལ། དེ་ནས་རིན་པོ་ཆེ་ད་ལྟ་རྩ་བའི་ད་ལྟ་འགོ་ཚུགས་ནས་བྱས་ནས་ད་བླ་ཆེན་པའི་གསུང་བྲིས་དེ་འདྲའི་མང་པོ་ཅིག་ཕེབས་གནང་ཤག་ལྷག་པར་དུ་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ཕེབས་པ་དེའི་ནང་ལ་ཡ་ད་གང་ལྟར་སྐྱབས་རྗེ་སྨན་རི་ཁྲི་འཛིན་དམ་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་གང་ལྟར་ཅིག་བཙན་བྱོལ་ནང་ཕེབས་པའི་རིང་ལ་ད་གང་ལྟར་ཅིག་དགའ་ན་དགའ་མཉམ་དང་སྡུག་ན་སྡུག་མཉམ་བྱས་འདུག་བྱས་སྐུ་ཚེ་འདུག་བྱས་སྐྱེལ་མཁན་ཡིན་ཟེར་བསྔགས་བརྗོད་ཞེ་པོ་ཅིག་གནང་ཤག་ཅིག་སྐྱབས་རྗེ་དམ་པ་འདི་གིས་ད་བོད་སྤྱི་པའི་གི་ལས་དོན་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་སྒྲུབ་ཡས་དང་དེ་ཚོ་ལ་ཡ་ད་ཅིག་ནམ་ཞག་རྒྱུན་དུ་ཐུགས་བསྐྱེད་འདྲ་བོ་འདི་ཅིག་ག་འདྲ་ཡོད་རེད་ཅེ། ད་དེ་རིན་པོ་ཆེ་གིས་ག་དུས་ཡིན་ནའི་ད་བོད་ཀྱི་སྤྱི་དོན་ལ་དངོས་གནས་དྲང་གནས་ཀྱི་ཅིག་ག་དུས་ཡིན་ནའི་ཐུགས་ཁུར་ཆེན་པོ་བཞེས་ཀྱི་རེད། ཨ་ནི་ད་སློབ་མ་དེ་ཚོ་ལ་ཡིན་ནའི་རེད། ང་ཚོ་ཚང་མ་ལ་ཡིན་ནའི་ག་དུས་ཡིན་ནའི་དེ་བོད་ཀྱི་སྤྱི་དོན་དེ་ཅིག་གལ་ཆེན་པོ་ཡིན་པ་བཀའ་སློབ་གནང་གི་རེད། ད་ག་ནང་བཞིན་གྱི་ད་ཅིག་བོད་ཀྱི་སྤྱི་དོན་བྱེད་ཡ་ལ་གཙོ་ཆེ་ཤོས་དེ་སོ་སོའི་གི་ཆོས་བརྒྱུད་མ་ཉམས་གོང་འཕེལ་བྱེད་ཡ། ཨ་ནི་སློབ་མ་དེ་ཚོ་ལ་ཅིག་སློབ་པ་སློབ་གཉེར་གྱི་དངོས་གནས་དྲང་གནས་ཀྱི་ཚད་ལྡན་ཚུལ་མཐུན་ཅིག་སློབ་སྦྱོང་ཅིག་སྤྲད་བསམ་པ་ཅིག་བཏང་། ད་དཔེར་ན་ད་ལྟ་གོང་དུ་ཞུས་པ་ནང་དགེ་བཤེས་བརྒྱ་ཕྲག་མང་པོ་ཅིག་ དེ་འདྲས་བྱས་བསྡད་པ་དེ་ད་ཅིག་དངོས་གནས་དྲང་གནས་བོད་ཀྱི་སྤྱི་དོན་རང་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། དེ་ནི་ད་ག་ནང་བཞིན་གྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་རེད། བླ་ཆེན་ཁག་རེད། ཚང་མ་མཉམ་དུ་ལ་ཅིག་ཐུགས་མཐུན་ཧ་ལས་ལས་ཀྱི་ཐུགས་མཐུན་དམ་པ་དང་ཐུགས་མཐུན་དམ་པོ་ཡོད་པ་རེད། ད་ཁྱེད་རྣམ་པ་ཚང་མས་མཁྱེན་གསལ་ལྟར་རེད། ཨ་ནི་སྒེར་ཐོག་ནས་ཡིན་ནའི་ཕར་ཚུར་ཅིག་བརྩེ་བ་རེད། དམ་ཚིག་རེད། དེ་ཚོ་ཧ་ལས་ལས་ཀྱི་ཡོད་རེད། ཨ་ནི་དེ་ཡོད་པ་ནང་བཞིན་གྱི་སློབ་མ་རྣམ་པ་ཚང་མ་ལ་དེ་ད་ག་ནང་བཞིན་གྱི་དེ་གི་མྱོང་བ་དེ་ང་ཚོ་ཚང་མ་ལ་ད་ག་ནང་བཞིན་ཡོད་ལགས། ལགས་སེ། དེ་ནས་རིན་པོ་ཆེ་ད་མཐའ་མ་འདི་ལ་ཡ་ད་ཅིག་སྨན་རི་ཁྲི་འཛིན་རིན་པོ་ཆེ་དགོངས་པ་བལ་ཡུལ་ཐིམ་གྲུབ་པ་རེད། ད་ཅིག་ཁྲི་འཛིན་གསར་པ་ཕེབས་ཡས་ཀྱི་དུས་ཚོད་འདུག་བྱས་ཤར་བསྡད་དུས་ཙང་ནས་ད་བོན་གྱི་ད་གཡུང་དྲུང་བོན་གྱི་ད་བླ་མ་དགེ་བཤེས་ལ་སོགས་པ་ལ་ཡ་ད་ཅིག་གདོང་ལེན་ཆེ་ཤོས་འདྲ་པོ་དེ་གནང་དགོས་ཡས་ག་རེ་ཅིག་ཡོང་གི་རེད་དགོངས་ཀྱི་འདུག་རིན་པོ་ཆེ་ད་ཅིག་མདོར་བསྡུས་གསུངས་པ་ཡིན་ན། ད་གཙོ་ཆེ་ཤོས་ནི་ད་ལྟ་སྐྱབས་རྗེ་རིན་པོ་ཆེ་ཁོང་རང་གི་སྐུ་བཞུགས་པའི་སྐབས་དུས་ལ་ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་ཧ་ལས་ལས་ཀྱི་སྐུ་ངལ་ཆེན་པོ་ཅིག་བརྒྱབ་ནས་ཨ་ནི་འབྲས་བུ་ཆེན་པོ་ཅིག་བཏོན་ཡོད་རེད། འབྲས་བུ་ཆེན་པོ་གཙོ་བོ་ཆེ་ཤོས་དེ་ད་སློབ་པ་སློབ་གཉེར་རེད། ཅིག་གཞི་འདྲ་བོ་ཅིག་བཞག་ས་གནས་ལ་ཡིན་ན་ཅིག་དགོན་པ་གི་ཕྱི་ལོགས་ཀྱི་ཡིན་ན་དཔེ་གཞི་བཞག་དགོན་པ་ནང་ལོགས་ལ་ཡིན་ན་སྒྲིག་ཁྲིམས་བཅའ་ཁྲིམས་དེ་ཚོ་གཞི་བཞག་སློབ་པ་སློབ་གཉེར་གྱི་དེ་ཡིན་ན་དཔེ་ཚགས་ཚུད་པོ་བྱས་ནས་སྒྲིག་ཁྲིམས་ཅིག་ཡག་པོ་ཅིག་བཞག་ཨ་ནི་དེ་ནས་བཏོན་བཞག་རྒྱུ་གི་འབྲས་བུ་འདྲ་བོ་བྱས་ན་དགེ་བཤེས་རྣམ་པ་མང་པོ་ཅིག་བཏོན། ད་དེ་གལ་ཆེ་ཤོས་དེ་ང་ཚོའི་ལས་འགན་གལ་ཆེ་ཤོས་དེ་དེ་མ་ཉམས་པ་བྱས་ནས་ད་དེ་མུ་མཐུད་ནས་དེ་ལམ་མུ་མཐུད་ནས་ལམ་བསྐྱངས་ཐུབ་ཡ་དེ་སོ་སོའི་མཐོང་སྟངས་འདྲ་བོ་བྱས་ན་གལ་ཆེ་ཤོས་འདྲ་བོ་ཅིག་མཐོང་གི་འདུག་དེ་མ་ཉམས་པ་བྱས་ནས་ད་ཁོང་རྣམ་པ་གི་བྱིན་རླབས་རེད། ཐུགས་རྗེ་རེད། བཀའ་སློབ་རེད། ད་ལྟ་བར་དུ་དཀའ་ལས་བརྒྱབ་བཞག་པ་དེ་མ་ཉམས་པ་བྱས་ནས་ཨ་ནི་འཛིན་སྐྱོང་བྱེད་ཡ་དེ་ཨ་ནི་གལ་ཆེ་ཤོས་འདྲ་བོ་ཅིག་དེ་མཐོང་གི་འདུག་ལགས། ལགས་སེ། ལགས་སེ། དགེ་བཤེས་བསྟན་འཛིན་དབང་རྒྱལ་རིན་པོ་ཆེ་ད་རིང་ལས་རིམ་ལ་ཕེབས་ནས་སྐྱབས་རྗེ་སྨན་རིའི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་དཔལ་བཟང་པོ་མཆོག་གི་མཛད་འཕྲིན་གལ་ཆེའི་སྐོར་ལ་འདུག་བྱས་ངོ་སྤྲོད་གནང་བ་དེ་ལ་ཡང་ངས་བཀའ་དྲིན་ཆེ་ཞུ་གི་ཡིན། རིན་པོ་ཆེ་ཐུགས་རྗེ་ཆེ།